སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་8པའི་ཚེས་པ་5དང་ཕྱི་ལོ་2016ཟླ་བ་10པའི་ཚེས་6གཟའ་ཕུར་བུ་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བདུན་ཕྲག་འདིའི་གཟའ་ཟླ་བ་ནས་ཕུར་བུ་བར་འདས་པའི་ཉིན་བཞིའི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་གཙོ་བོ་ཐའེ་ཝན་གྱི་དད་ལྡན་པའི་གསོལ་འདེབས་ཞུས་པ་བཞིན། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གྱི་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་བཤད་ལུང་གནང་ཡོད་པ་རེད། ལུང་གནང་རྒྱུའི་ཆོས་འབྲེལ་གྱི་ཉིན་མཐའ་མར་༧གོང་ས་མཆོག་གིས་ས་ཐག་རིང་པོ་ནས་རྡ་རམ་ས་ལར་ཆོས་ཞུ་ཆེད་འབྱོར་བར་བསྔགས་བརྗོད་གནང་པ་དང་ཆབས་ཅིག་ཕྱིར་རང་ཡུལ་དུ་ལོག་པའི་སྐབས་སུ་ཆོས་ལག་ལེན་དུ་བསྐྱལ་དགོས་ཞེས་ལམ་སྟོན་མཛད་འདུག། སོ་སོ་བ་ནང་ལས་རང་གནས་ལ་འགྲོ་དུས་ཙ་ནས་སོ་སོའི་རྙོག་དྲ་དང་དཀའ་ངལ་འདི་ཡིན་ཏེ་ད་སོ་སོ་དང་མཉམ་དུ་འབྲལ་མེད་བྱས་ཕར་ག་པར་ཕྱིན་པ་ཡིན་ནའི་མཉམ་དུ་ཡོང་བསྡད་ཀྱི་ཡོད་རེད། ད་བསམ་བློ་གཏོང་སྟངས་ཀྱི་ཐོག་ནས་དེ་དཀའ་ངལ་འདི་ཕར་སེམས་མ་འཁྲུག་ཡ་བྱས་ཏེ་ད་ཁྱེད་རང་ཚོ་ལག་པ་ཡོད་རེད་བ། འདི་བྱ་བར་ད་ཤེས་སོང་ཨ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་གསར་པའི་འོས་འདེམས་བྱས་ཡོད་པ་རེད། གཟའ་ལྷག་པའི་ཉིན་ཚོགས་མི་རྒྱལ་ཁབ་15ལ་གྲུབ་པའི་སྲུང་སྐྱོབ་ལྷན་ཁང་གིས་སྤྱི་ཁྱབ་དྲུང་ཆེ་གསར་པའི་ལས་སྣེར་ཆབ་སྲིད་པ་དང་ཕྱི་འབྲེལ་མི་སྣ་ཉམས་མྱོང་ཅན་ཏེ། ཕོར་ཅུ་གལ་གྱི་སྲིད་བློན་ཟུར་པ་ཨན་ཊོ་ནིའོ་གུ་ཊ་རེས་མང་མོས་ཐོག་ནས་འོས་འདེམས་བྱས་པ་རེད། ཁོང་གིས་ཕོར་ཅུ་གལ་གྱི་སྲིད་བློན་ལས་འགན་2002བར་ཁྱོན་བསྡོམས་མི་ལོ་10རིང་གནང་པའི་རྗེས་སུ། 2005ནས་15བར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་འགོ་ཁྲིད་གནང་མྱོང་ཡོད་པ་རེད། ད་ལྟའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་2016ལོ་རྫོགས་མཚམས་སུ་ལས་འགན་འཁུར་གྱི་ཡོད་པས། འགོ་ཁྲིད་གསར་པས་2017ལོའི་ཟླ་བ་དང་པོའི་ཚེས་1ནས་ལས་འགན་བཞེས་གནང་རྒྱུ་རེད། ཁོང་ལ་རྒྱབ་སྐྱོར་ཐོབ་ཆེད་དྲིལ་བསྒྲགས་གནང་པའི་རིང་། VOA ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་ལན་འདེབས་སྐབས་སུ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་སྣེ་མཐོ་ཤོས་ལ་འགྲན་རྩོད་བྱེད་དགོས་པའི་རྒྱུ་མཚན་ནི། འཛམ་གླིང་གི་དཀའ་ངལ་སེལ་རྒྱུའི་ཐབས་ལམ་དང་མཐུན་པའི་ཆ་རྐྱེན་བསྐྲུན་འདོད་ཡོད་ཅེས་གསུངས་འདུག། In discharging his duties as the Secretary General of the United Nations for the next 5 years. དེ་ནས་བོད་ཀྱི་གླུ་གཞས་བཏང་མཁན་གཉིས་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་བཏང་འདུག། གནས་ཚུལ་ཐོན་པར་གཞིགས་ན། སྤྱི་ཟླ་10པའི་ཚེས་3ཉིན་མདོ་སྨད་རྔ་པ་རྫོང་རྨེ་རུ་མའི་ཁོངས་ནས་ཡིན་པ་གླུ་གཞས་བཏང་མཁན་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ལོ་4འི་བཙོན་འཇུག་དུས་བཀག་ཚང་སྟེ་གློད་གྲོལ་བཏང་ཡོད་པ་རེད། ཁོང་གཉིས་ཟི་ཁྲོན་གྱི་མེན་ཡང་བཙོན་ཁང་ནས་ཕྱིར་ཕ་ཡུལ་དུ་ལོག་པའི་སྐབས་སུ། བཙོན་རོགས་ཐེ་རང་གཙོས་པའི་བོད་ཀྱི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་བུདྡྷ་སོགས་མི་མང་པོ་ཞིག་གིས་ཕེབས་བསུ་ཞུས་ཡོད་འདུག། ཁོང་གཉིས་ནི་སྲོལ་རྒྱུན་གྱི་འབྲོག་པའི་འཚོ་བ་སྐྱེལ་མཁན་གྱི་བོད་པའི་གཞོན་སྐྱེས་ཤིག་ཡིན་པ་དང་། དམངས་ཁྲོད་ཀྱི་གླུ་བ་གསར་པའི་གྲས་ཤིག་ཡིན། ཆེད་ལས་སྦྱོང་བརྡར་ཐོབ་པའི་གླུ་བ་ཞིག་མ་ཡིན་ཀྱང་། གླུ་དང་རོལ་དབྱངས་ཀྱི་བརྒྱུད་ནས་བོད་མིའི་སྐྱིད་སྡུག་དང་སེམས་ཚོར་གསལ་པོ་སྟོན་མཁན་ཞིག་རེད། 2012ལོར་གླུ་བ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་ཀྱིས་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་དང་། ྋགོང་ས་ྋརྒྱལ་བ་རིན་པོ་ཆེ་མཆོག་དང་པཎ་ཆེན་རིན་པོ་ཆེ་ཀིརྟི་རིན་པོ་ཆེ་བཅས་ལ་བསྟོད་གླུ་དང་དྲན་གླུ་བླངས་པ། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེར་བསྟོད་གླུ་བཅས་བླངས་ཡོད་པའི་ཆེད་སྒྲིག་འོད་སྡེར་གསོད་རྨས་རྨ་ཁའི་ཟུག་གཟེར་ཞེས་པ་འགྲེམས་སྤེལ་བྱས་པའི་ཉིན་ཁ་ཤས་ཀྱི་རྗེས་སུ། རྨ་ཆུ་རྫོང་ཐོག་ཏུ་འཛིན་བཟུང་བྱས་ཏེ་ཟླ་བ་6ལྷག་གི་རིང་རྔ་པ་རྫོང་དུ་བཀག་ཉར་བྱས་པ་རེད། དེ་ནས་2013ལོའི་སྤྱི་ཟླ་2པའི་ནང་ཁོང་གཉིས་ལ་ལོ་4རེའི་གསང་བའི་སྒོ་ནས་ཁྲིམས་ཐག་བཅད་དེ་ཟི་ཁྲོན་གྱི་མེན་ཡང་བཙོན་ཁང་དུ་བཀག་སྐྱིལ་བྱས་ཡོད་འདུག། ད་ལོ་གླུ་བ་པད་མ་འཕྲིན་ལས་ལོ་26སླེབས་པ་དང་། གླུ་བ་ཕྱག་རྡོར་ལོ་36ལ་སླེབས་ཀྱི་ཡོད་པ་རེད། ཡུ་རོབ་ནང་བྱང་ཨ་ཧྥེ་རི་ཁའི་བརྒྱུད་ནས་ཕྱི་མི་གནས་སྤོ་བ་མུ་མཐུད་ནས་འབྱོར་བཞིན་པ་མ་ཟད། ཁག་ཅིག་ལམ་བར་དུ་འདས་གྲོངས་ཕྱིན་འདུག། འདས་པའི་བདུན་ཕྲག་གི་ཉིན་གཉིས་ནང་ཨི་ཊ་ལིའི་མཚོ་སྲུང་དམག་གིས་རྒྱ་མཚོའི་ཁ་ནས་མི་11000ཙམ་སྐྱོབ་ཐུབ་ཡོད་ཀྱང་། མི་50འདས་གྲོངས་ཕྱིན་འདུག། བྱང་ཨ་ཧྥེ་རི་ཁའི་རྒྱུད་ཀྱི་མེ་ཌི་ཊེ་རེ་ནི་ཡན་མཚོ་ནས་བདུན་ཕྲག་འདིའི་གཟའ་ཟླ་བ་དང་མིག་དམར་ཉིན་རེ་རེར་མི་5000ནས་6བར་སྐྱོབ་ཐུབ་པ་རེད། ལྷག་པར་དུ་གཟའ་མིག་དམར་ཉིན་འགྱིག་ལས་བཟོས་པའི་གྲུ་ཆུང་དང་ཤིང་གི་གྲུ་ཆུང་ཚུད་པའི་གྲུ་30ལྷག་ནས་ཕྱི་མི་གནས་སྤོ་བ་སྐྱོབ་པ་ཡིན་ཞེས་ཨི་ཊ་ལིའི་མཚོ་སྲུང་དམག་གིས་བཤད་འདུག། འགྲུལ་བཞུད་དཀའ་ལས་ཁག་པོ་ཡོད་པའི་ཐོག་གཟའ་ཟླ་བའི་ཉིན་མཚོ་སྲུང་གི་གྲུ་གཟིངས་ནང་བུད་མེད་གསུམ་ལ་ཕྲུ་གུ་སྐྱེས་ཡོད་པ་ནི། ཕྱི་མི་གནས་སྤོའི་འཆི་སྲོག་ལ་ཐུག་པའི་མི་ཚེའི་འགྲུལ་བཞུད་དེའི་སྐབས་རེ་བ་གསར་པ་སྐྱེ་གཞི་ཞིག་ཆགས་པ་མ་ཟད། ཨ་མ་ཚོ་དང་ཕྲུ་གུ་གསུམ་བདེ་པོ་ཡིན་པ་གནས་ཚུལ་ཐོན་ཡོད། སྐྱབས་བཅོལ་བ་ཕལ་ཆེ་བ་ཨ་ཧྥེ་རི་ཁའི་གླིང་ཆེན་རྒྱལ་ཁབ་ནཱི་ཇི་རི་ཡ་དང་ཨེ་རི་ཐི་རི་ཡ། གྷམ་བི་ཡ། སུ་དཱན་སོགས་ནས་ཡིན་པ་རེད། དེ་ནས་ང་ཚོའི་གནས་ཚུལ་མཐའ་མ་དེ་ལ། ཨ་མི་རི་ཀའི་ཤར་མཚོ་ཁའི་རྒྱུད་ཀྱི་ལྷོ་ཕྱོགས་སུ་རླུང་འཚུབ་ཤུགས་ཆེན་པོ་རྒྱུག་ཉེན་ཡོད་པ་སྔོན་བརྡ་བཏང་ཡོད་པ་རེད། རླུང་འཚུབ་རྒྱུག་སའི་ཉེ་ཁུལ་གླིང་ཕྲན་རྒྱལ་ཁབ་ཁྱུ་པ་དང་ཧེ་ཏི། སྦ་ཧ་མ་སི་མཚོ་གླིང་དུ་གཏོར་བཤིག་ཚབས་ཆེན་པོ་བྱུང་ཡོད་པ་དང་། ཨ་མི་རི་ཀའི་ས་ཐོག་ཏུ་ཉེན་གཡོལ་དགོས་པའི་སྔོན་བརྡ་སྔོན་ནས་བཏང་ཡོད་པ་དང་། མངའ་སྡེ་ཕྷ་ལོ་རི་ཌ་དང་ཉེ་འགྲམ་གྱི་མངའ་སྡེ་ཁེ་རོ་ལའི་ན་ལྟ་བུར་མི་ས་ཡ་2ཙམ་འཕྲལ་སེལ་རིང་གནས་སྤོ་བྱེད་དགོས་པའི་ལམ་སྟོན་འབྱོར་ཟིན་པ་རེད། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་མཚོ་ཁའི་རྒྱུད་དུ་རླུང་འཚུབ་ཐག་ཉེ་རུ་རྒྱུག་ཡོད་པ་དང་། རླུང་འཚུབ་རྒྱུག་སའི་ཉེ་འགྲམ་གྱི་ས་གནས་སུ་ཆུ་ལོག་སོགས་འཇིགས་པ་ཆེན་པོ་ཡོང་ཉེན་ཡོད་པ་རེད། གནམ་གཤིས་སྔོན་བརྡ་བཏང་ཡོད་པ་དང་སྟབས་བསྟུན་ནས་མངའ་སྡེ་དེ་ཁུལ་དུ་གནམ་གྲུ་འཕུར་སྐྱོད་བརྒྱ་ཕྲག་མང་པོ་ཕྱིར་འཐེན་བྱས་འདུག་ད་དུང་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཀྱང་ཉེན་ཁའི་ས་གནས་སུ་ཡོད་པའི་ཡུལ་མི་རྣམས་གནས་སྤོ་ངེས་པར་དུ་བྱེད་དགོས་ཞེས་ལམ་སྟོན་གནང་ཡོད་པ་རེད། མངའ་སྡེ་ཕློ་རི་ཌ་རུ་མི་འབོར་ས་ཡ་8་ཙམ་ཡོད་པས། ཡུལ་མི་ཚོས་དུས་མཐའ་མར་ཡང་ཉེན་ཁ་ནས་གཡོལ་ཆེད་ཐབས་ཤེས་གང་དྲག་བྱས་པའི་རྣམ་པ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།